ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་འཁོར་གོང་མའི་རེས་གཟའ་པ་སངས་ཉིན་ལ་ཨ་རིའི་སྨན་རྫས་དོ་དམ་ལས་ཁུངས་ཀྱིས་ཧྥའི་ཛར་སྨན་རྫས་བཟོ་ཚོང་ཁང་གིས་གསར་བཟོ་བྱས་པའི་ཏོག་དབྱིབས་ནད་དུག་གི་འགོག་སྨན་བེད་སྤྱོད་བཏང་ཆོག་པའི་བཀའ་འཁྲོལ་གནང་ཡོད་པ་དང་། སྤྱི་ཟླ་12པའི་ཚེས་14རེས་གཟའ་ཟླ་བའི་ཉིན་ནས་བཟུང་འགོག་སྨན་དེ་ཨ་རིའི་རྒྱལ་ཡོངས་སུ་འགྲེམས་སྤེལ་བྱས་ནས་དངོས་སུ་བེད་སྤྱོད་གཏང་འགོ་ཚུགས་ཡོད་པ་རེད། དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཨ་རིའི་འགོག་སྨན་དང་འབྲེལ་བའི་གནད་དོན་ཁག་ཅིག་བཀོད་ནས། ཨ་རིའི་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་ཆེན་ནང་དུ་རིམས་ནད་སྐོར་ལ་ཉམས་ཞིབ་གནང་མཁན་སྨན་པ་དཀོན་མཆོག་རྡོ་རྗེ་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སྨན་པ་དཀོན་མཆོག་རྡོ་རྗེ་ལགས། དེ་རིང་སི་ཀའེ་པི་བརྒྱུད་ནས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ཐོག་མར་ད་ཉེ་ཆར་ཨ་རིའི་ནང་དུ་ཏོག་དབྱིབས་ནད་དུག་གི་འགོག་སྨན་ལ་ཆོག་མཆན་ཐོན་ཡོད་པ་དང་། ཅིག་གཟའ་འཁོར་འདིའི་ནང་དུ་དངོས་སུ་མངའ་སྡེ་ཁག་གི་ནང་དུ་ད་བེད་སྤྱོད་གཏོང་འགོ་ཚུགས་པའི་དེ་འདྲ་གི་གཏམ་བཟང་པོ་ཅིག་སླེབས་བསྡད་ཡོད་རེད། ཐོག་མར་སྨན་པ་དཀོན་མཆོག་རྡོ་རྗེ་ལགས་ནས་དེའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་གནས་ཚུལ་བཟང་ང་ཞིག་ལ་ད་འགོག་སྨན་འདི་སྔོན་འགོག་ཁབ་འདི་ཐོན་བསྡད་ཡོད་རེད། བྱས་ཙང་ད་འདི་ཨ་རིའི་ནང་ལོགས་ལ་རྒྱབ་ཡག་ཚོ་འགོ་བཙུགས་ཚར་བ་རེད། ད་ག་ནང་བཞིན་དེ་འདྲ་དབྱིན་ཇིའི་ལུང་པ་དང་ད་ལུང་པ་མང་པོ་ཁ་ཤས་ཅིག་ལ་རྒྱབ་ཡག་འགོ་བཙུགས་ཚར་འདུག་བ། ད་ཨ་རིའི་ནང་ལོགས་ནས་ད་ཕལ་ཆེར་མངའ་སྡེ་ཕལ་ཆེ་བ་ཅིག་ལ་ཡ་སླེབས་འདུག་བསམ་སོང་། ད་འདིའི་ནང་ལོགས་ནས་དམིགས་བསལ་གྱི་དང་པོ་སྨན་ཁང་ནང་ལས་ཀ་བྱེད་མཁན་དང་ཨ་ནི་ལོ་རྒན་པ་དང་ཏོག་ཙམ་ཅིག་ཉེན་ཁ་ཆེ་ཡོད་མཁན་འབྱོར་བ་དེའི་གྲས་ལ་སྔོན་འགོག་ཁབ་འདི་དང་པོ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་མི་དཀྱུས་མ་ལ་ཡ་འདུག་སེ་སླེབས་ཀྱི་འཆར་གཞི་འདུག་སེ་རེད་ཤག་བྱས་ཙང་ད་ད་ལྟ་ཁ་སང་ཉེ་ཆར་རང་ང་ཚོ་དེ་ཇོན་སི་ཧོབ་ཀིན་སི་ལ་ཡང་ད་ལྟ་སྔོན་འགོག་ཁབ་འདི་ཚོ་ཚང་མ་སླེབས་ཤག་བྱས་ཙང་ད་རྒྱབ་ཡག་གི་རིམ་པ་ཚོ་འགོ་བཙུགས་ཡོང་གི་འདུག་ཨ་ནི་སོ་སོའི་བང་རིམ་འདུག་སེ་སླེབས་དུས་ཙམ་པ་ཨ་ནི་ཁོ་ག་ལེ་ག་ལེ་འདུག་སེ་རྒྱབ་ཡག་བྱེད་ཀྱི་རེད་བ། ལགས་སོ། ད་ཡང་ད་ལྟ་ཨ་རིའི་ནང་དུ་འགོག་སྨན་དེ་གི་ཅིག་བདེ་འཇགས་སྐོར་ལ་བློ་འཚབ་ཡོང་མཁན་མང་པོ་ཞིག་ཡོང་གི་ཡོད་ས་རེད། ད་ཅིག་འགོག་སྨན་དེ་བརྒྱབ་པ་ཡིན་ན་ཅིག་མི་གི་ལུས་པོ་སྒང་ལ་ཅིག་སྐབས་ཐོག་ལ་གནོད་པ་ག་འདྲ་ཡོད་ན། ཅིག་ཡང་མ་འོངས་ཕུགས་ལ་ཅིག་ལུས་པོ་སྒང་ལ་སྐྱོན་དེ་འདྲ་བསྡད་ཀྱི་རེད་པས། དེའི་སྐོར་ནས་ངོ་སྤྲོད་ཅིག་གནང་དང་། རེད། ད་ད་ལྟའི་ཆ་ལ་ད་འགོག་སྨན་འདི་བརྟག་དཔྱད་རིམ་པ་ཁ་ཤས་ཅིག་བྱས་ཡོད་རེད་བ། ད་མི་ཚོགས་དཀྱིལ་ལ། ད་ལྟ་ཧྥའི་ཛར་བྷ་ཡོན་ཊེག་གི་སྔོན་འགོག་ཁབ་འདི་བརྒྱ་ཆ་95ཅིག་གི་ནུས་པ་ཐོན་གྱི་འདུག་བྱས་བྱས་ཁོ་གསལ་པོ་ཐོན་ཡོད་རེད། བྱས་ཙང་འདི་ལབ་དུས་ཁོ་ད་ནུས་པ་ཐོན་གྱི་ཡོད་པ་འདི་གསལ་པོ་རེད། བྱས་ཙང་ད་ནུས་པ་འདི་དུས་ཡུན་རིང་ལོས་ལ་ཡ་ཐོན་གྱི་འདུག་པས། དུས་ཡུན་རིང་ལོས་འདང་གི་འདུག་པས་ལབ་དུས་ཕལ་ཆེར་ད་ལྟའི་ཆ་ལ་ཡ་ཟླ་བ་6ཅིག་མ་གཏོགས་དུས་ཚོད་རག་ཡོད་མ་རེད། བརྟག་དཔྱད་བྱེད་ཡས་ཀྱི་ཁོ་མི་ཚོ་ཞིབ་འཇུག་བྱས་དུས་ཚོད་རིང་ག་ལ་ཡ་དམིགས་གཏད་བྱེད་དགོས་རེད་བ། ད་ད་འདོད་ཡིན་ནའི་ད་མི་སྟོང་ཕྲག་40ཅིག་ཁ་སང་དེ་བརྟག་དཔྱད་འདིའི་ནང་ལོགས་ལ་ཡ་མཉམ་ཞུགས་བྱས་ཡོད་ར། འདིའི་མི་འདི་ཚོ་མུ་མཐུད་ནས་ད་ལོ་གཉིས་ཀྱི་རིང་ག་ལ་ཡ་ཁོང་ཚོའི་གི་གནས་སྟངས་ཚོ་ག་འདྲས་ཆགས་ཀྱི་འདུག་པས། ད་འདི་ཚོ་ཞིབ་འཇུག་པ་ཚོས་བརྟག་དཔྱད་བྱས་བསྡད་ཀྱི་རེད། ཏོག་ཙམ་གནས་ཚུལ་ཡག་ག་ཧ་གོ་གི་རེད། ད་འདི་གི་ཁོ་ད་ཁོ་ག་ཟེར་བར་ཁོ་ད་ཟུར་ཕོག་དང་དེ་འདྲས་འདུག་མི་འདུག་ད་མི་མང་པོ་ཞིག་ལ་ཡ་འདི་སེམས་འཚབ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་བརྟག་དཔྱད་བྱས་པའི་ནང་ལོགས་དེ་ཟུར་ཕོག་ཤུགས་ཆེ་གང་མི་འདུག་ཟེར་བྱས་གསལ་པོ་ཐོན་ཡོད་རེད། ད་འདིའི་ནང་ལོགས་ནས་ད་བརྒྱ་ཆ་4ཅིག་ལ་ཡ་ཟུར་ཕོག་གལ་ཆེ་ཤོས་དེ་ཐང་ཆད་དེ་རེད་ཤག་ཅིས་ཅེ་ཐང་འགོག་སྨན་ཁབ་བརྒྱབ་ཚར་བའི་རྗེས་ལ་ཡ་ཐང་ཏོག་ཙམ་རྒྱུན་རིང་པོ་རིང་ག་ཆད་དེ་མི་བརྒྱ་ཆ་4ཅིག་ལ་ཡ་ཡོང་བསྡད་ཀྱི་འདུག་ད་ཕེ་ཊིག་ཟེར་གྱི་རེད་བ། བྱས་ཙང་འདི་མ་གཏོགས་ད་གཞན་དག་ད་ལྟ་ཅིག་སེམས་འཚབ་ཤུགས་ཆེན་པོ་བྱེད་དགོས་ཡ་གི་ཟུར་ཕོག་ཤུགས་ཆེན་པོ་འདི་འདྲ་ཡོད་པ་ད་ལྟ་དམིགས་བསལ་གྱི་ངས་ཧ་གོ་མ་སོང་། ད་འདི་འདྲའི་ཅིག་རི་ཨེག་ཤན་ཟེར་བ་རེད་བ། ད་འདི་འདྲའི་ཁ་སང་གཅིག་གཉིས་ཅིག་བྱུང་ཤག་ད་འདི་ཚོ་སྤྱི་བཏང་ནས་ཁབ་མི་ཁྲི་ཕྲག་ཁྲི་ཕྲག་ལ་ས་ཡ་ས་ཡ་དེ་འདྲ་ལ་ཡ་རྒྱབ་ཡ་འགོ་བཙུགས་ཡོང་དུས་ཙམ་པ་ད་རེ་ཟུང་རེ་ཟུང་ལ་དེ་འདྲ་ཡོང་མ་སྲིད་པ་མ་རེད། བྱས་ཙང་མི་སོ་སོའི་གི་གཟུགས་པོའི་གྲུབ་ཆ་དེ་ལོགས་ཀ་ལོགས་ཀ་ལོགས་ཀ་ཡིན་དུས་ཙམ་པ་ཏོག་ཙམ་ཅིག་ཡོང་མ་སྲིད་པ་མ་རེད། ཡིན་ནའི་རྒྱ་ཆེན་པོའི་ཐོག་ནས་ཟུར་ཕོག་ཤུགས་ཆེན་པོ་སླེབས་ཡ་དང་སྲོག་སྐྱོན་ཡོང་ཡ་དང་སྨན་ཁང་ནང་ལོགས་ལ་ཡ་བསྙལ་བྱེད་རྒྱུན་རིང་པོ་ལྷག་ཡ་བཟོ་འདྲ་ན་ཚ་དཔེ་བཞག་ན་ད། སྔོན་འགོག་ཁབ་ཁ་ཤས་ཀྱིས་རྦད་གཟུགས་པོ་འགུལ་སྐྱོད་བཏང་ཡ་མེད་རྒྱུ་པེ་ར་ལི་སིས་དེ་འདྲའི་ཆགས་སྲིད་ཡ་གི་སྐད་ཆ་དེ་འདྲ་བྱུང་ཡོད་རེད། དེ་འདྲའི་བྱུང་བ་དང་དེ་འདྲའི་གནས་ཚུལ་དེ་འདྲ་གང་ཡང་ཐོན་ཡ་མི་འདུག་ལགས་སོ། ད་ད་ལྟ་ཨ་རིའི་ནང་གི་ད་སྤྱིར་བཏང་གི་མི་སེར་དཀྱུས་མ་དེ་ཚོའི་ནང་ལ་ཅིག་ཡོངས་ཁྱབ་ད་ག་དུས་ཙམ་ལ་ད་འགོག་སྨན་དེ་རག་གི་ཡོད་ན། ད་ད་ལྟའི་ཆ་ལ་སྨན་ཁང་ནང་ལོགས་ལས་བྱེད་པ་དང་ད་ག་ནང་བཞིན་ལོ་རྒན་པ་དང་ད་དེ་ཚོ་ལ་རྒྱབ་ཡ་འགོ་བཙུགས་ཡོང་དུས་ཙམ་པ་ཨ་རིའི་ནང་ལོགས་ལ་མི་དཀྱུས་མ་ཚོ་ལ་ཡ་མགྱོགས་པ་རག་ཡོང་གི་རེད་བསམ་གྱི་འདུག་ཕལ་ཆེར་ཕལ་ཆེར་ཕྱི་ཟླ་3པའི་བར་དུ་ཕལ་ཆེར་ཕལ་ཆེར་ག་ལ་གང་འཚམ་ཅིག་བརྒྱབ་ཚར་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ང་ཚོའི་རེ་བ་དེ་འདྲའི་འདྲ་བོ་ཅིག་རེད། ཕལ་ཆེ་བ་ཅིག་ད་ཡིན་ནའི་ཏན་ཏག་ཏག་ཅིག་ལབ་ཐུབ་མ་རེད་བ་ད། བྱས་ཙང་དེའི་གི་ད་ག་འདྲས་བྱེད་ཀྱི་འདུག་པས། ད་དུས་ཚོད་ཀྱི་ག་ལ་གང་འཚམ་ཅིག་ལབ་ཐུབ་རེད། ད་ཡིན་པ་ཡིན་ནའི་ཨ་རིའི་གཞུང་ཁོ་རང་གིས་ད་ཕལ་ཆེར་ཕལ་ཆེར་ས་ཡ་ད་ངས་ནོར་མེད་ན་800ཅིག་ཁོང་ཚོས་ཉོས་ཚར་ཤག་ད་ལྟ་ཕའི་ཛར་བྷ་ཡོན་ཊེག་དེ་ནས་ད་ག་ནང་བཞིན་ད་སྨན་བཟོ་མཁན་གྱི་ད་ལྟ་འགོག་སྨན་བཟོ་མཁན་གྱི་ཀམ་པ་ནི་གཞན་དག་དེ་འདྲ་འདུག་བ། བཟོ་གྲྭ་དེ་འདྲ་ཁོང་ཚོའི་རྩ་ནས་ཡང་ཁོང་ཚོ་མང་པོ་ཅིག་སྔོན་ནས་ཁོང་ཚོས་མངགས་ནས་བཞག་ཡོད་རེད། བྱས་ཙང་དེ་འདྲའི་མངགས་ནས་བཞག་ཡོད་དུས་ཙམ་པ་དེ་ཚོ་ག་ལ་གང་འཚམ་ཅིག་སྔོན་ནས་མགྱོགས་པོ་རྒྱག་ཐུབ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ ཨོ་ཡ་ལགས་སོ། ད་འགོག་སྨན་དེ་ཅིག་རིན་པ་ཚང་མ་ཆག་ཡང་རེད་པས། ཡང་ན་ཅིག་འགོག་སྨན་དེ་རྒྱག་ས་ད་ཅིག་ང་རང་ཚོ་སྨན་ཁང་ནང་ལ་འགྲོ་དགོས་རེད་པས། ཅིག་ས་ཆ་ག་བ་ལ་འགྲོ་དགོས་ཡོད་ན། ད་འདི་འགོག་སྨན་ཁབ་རྒྱབ་ཡ་ལ་ཡ་ཕལ་ཆེར་ད་ལྟ་ཨ་རི་གཞུང་ཁོ་རང་གིས་ད་ཆག་ཡང་བཏང་གི་ཡོད་རེད། བྱས་ཙང་འདི་ཚང་མ་འདི་གཞུང་ཁོ་རང་གིས་འདི་བྱས་ཡོང་གི་དུས་ཙམ་པ་མི་མང་ལ་ཡ་དངུལ་ཡོད་པ་དེ་འདྲ་ད་ངས་ཁྱོན་ནས་རང་ཧ་གོ་མ་སོང་། ཕལ་ཆེར་ཡོད་མདོག་ཁ་པོ་མ་རེད། ད་འདི་ཁོ་ནད་ཡམས་འདི་རྒྱལ་སྤྱི་ལ་ཡ་འདུག་ཁྱབ་ཡོད་རེད། ལུང་པ་ཆ་ཚང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་ལུང་པ་དོ་བདག་གིས་འགན་ཤུགས་ཆེན་པོ་ཅིག་འཁྱེར་བྱས་མི་མང་ཚོ་ལ་ཡ་སྔོན་འགོག་གི་ཁབ་དེ་ཚོ་རིན་མེད་ཐོག་ནས་ཕུལ་ཡ་དང་ཚང་མ་ལ་ཡ་རག་པ་བྱེད་ཡ་དང་དེ་ཚོ་གནད་འགག་ཆེན་པོ་རེད་བ། བྱས་ཙང་འདི་ཏན་ཏན་ཆག་ཡང་སྒང་ལ་ཡོང་གི་རེད་བསམ་གྱི་ཡོད། ལགས་སོ། ད་ཡང་མི་ཁ་ཤས་ལ་ད་སྔོན་མ་ནད་དེ་ཕོག་མྱོང་མཁན་དང་ཡང་ན་ཅིག་ནད་དེ་ལས་ད་དྲག་སྐྱེད་བྱུང་ཚར་མཁན་དེ་ཚོ་ལ་ཅིག་འགོག་སྨན་དེ་རྒྱག་དགོས་ཀྱི་ཡོད་ན། ཅིག་ཡང་ན་ཡང་ཅིག་མི་ཁ་ཤས་ལ་ད་ཡང་མི་འཕྲོད་པའི་ནད་ཟེར་དགོས་རེད། ད་ཨེ་ལར་ཇི་དེ་འདྲ་ཡོང་མཁན་འདུག་ཨ། དེ་ཚོ་ལ་ཡང་ཅིག་དོགས་ཟོན་བྱེད་ས་ག་འདྲ་ག་འདྲ་ཡོད་ན། ད་ད་ལྟའི་ཆ་ལ་སྔོན་མ་ན་ཚ་ན་མྱོང་མཁན་ཚོ་ཡང་མིན་ན་ཁོ་ནད་འབུ་དེ་སོ་སོ་ལ་ཡ་ད་ན་ཚ་ན་མྱོང་མཁན་ལ་འོར་ད་ནད་འབུ་དེ་བྱུང་ཡོད་མཁན་འབྱོར་བ་དེ་ཚོ་ལ་འདི་འགོག་སྨན་དེ་བརྒྱབ་དང་མ་བརྒྱབ་དེ་ད་གཞུང་གི་ངོས་ནས་རེད། ད་ལྟ་སྤྱི་ཚོགས་འཕྲོད་བསྟེན་གྱི་CDC་དང་དེ་ཚོའི་ངོས་ནས་ལམ་སྟོན་གསལ་པོ་ཅིག་ཡོད་མ་རེད། ད་ལྟ་གཅིག་དེ་རྒྱུ་མཚན་ག་རེ་ལབ་དུས་ཙམ་པ་འདིའི་རིགས་ཀྱི་མི་དེ་ཚོ་ད་ལྟའི་ཆ་ལ་ཡ་ཁ་སང་བརྟག་དཔྱད་བྱེད་དུས་ཙམ་པ་བརྟག་དཔྱད་ནང་ལ་ཡ་མཉམ་ཞུགས་བྱས་ཡོད་མ་རེད། བྱས་ཙང་སྔོན་མའི་ན་ཚ་ན་མྱོང་མཁན་ཚོ་ལ་ཡ་སྔོན་འགོག་ཁབ་བརྒྱབ་པ་ཡིན་ན་ན་ཚ་འདི་གི་སྔོན་འགོག་ཁབ་འདི་གི་ནུས་པ་ཐོན་གྱི་ཡོད་མེད་དེ་གསལ་པོ་ཞེ་དྲག་ཅིག་ཤེས་ཀྱི་མེད་དུས་ཙམ་པ་ཁོ་ཚོ་མཉམ་ཞུགས་བྱས་ཡོད་མ་རེད། ད་ཡིན་པ་ཡིན་ནའི་ང་ཚོའི་བསམ་བློ་ཅིག་འདུག་བཏང་ཡོང་དུས་ཙམ་པ་གཙོ་བོ་དེ་ག་རེ་ལབ་དུས་སྔོན་མ་གལ་སྲིད་དོ་བདག་ཅིག་ལ་ན་ཚ་ཅིག་ཕོག་ཡོད་པ་ཡིན་ན། ག་རེ་བྱེད་ཀྱི་ཡོད་རེད་ཟེར། སོ་སོའི་གཟུགས་པོའི་གི་སྔོན་འགོག་གི་ནུས་པ་བསྐྲུན་ཡོང་གི་ཡོད་རེད་བ། འདིའི་ནུས་པ་བསྐྲུན་བྱས་འདིའི་གི་མ་འོངས་པ་ལ་ནད་འབུ་གསར་བ་ཅིག་སོ་སོའི་གཟུགས་པོའི་ནང་ལ་འགོས་ནས་སླེབས་པ་ཡིན་ན་ཏོག་དབྱིབས་ཀྱི་ནད་འབུ། འདིའི་སྔོན་ནས་སོ་སོའི་གཟུགས་པོའི་གི་སྔོན་འགོག་གི་ནུས་པ་དེ་ཡོད་པ་སོང་ཙང་ཨ་ནི་ན་ཚ་འདི་འགོག་གི་ཡོད་རེད་བ་ད། ད་ཡིན་པ་ཡིན་ནའི་སྔོན་འགོག་གི་ནུས་པ་དེ་རྒྱུན་རིང་པོ་རིང་ག་ལ་ཡ་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་དེ་ཧ་གོ་གི་ཡོད་མ་རེད། སྔོན་མ་ན་ཚ་ན་མྱོང་མཁན་ཅིག་ལ། བྱས་ཙང་འདི་ངས་འདུག་བསམ་བཏང་དུས་ཙམ་པ་སྔོན་མ་ན་ཚ་ན་ཡོད་པ་ཡིན་ནའི་ད་ལྟ་སྔོན་འགོག་ཁབ་འདི་བརྒྱབ་པ་ཡིན་ན་ངས་སྐྱོན་ཡོད་རེད་བསམ་གྱི་མི་འདུག་ག་རེ་བྱས་ན་ཁོས་གི་སྔོན་འགོག་གི་ནུས་པ་འདི་ཐོལ་བས་ཅིག་བསླང་གི་རེད་བ། སྔོན་མ་ན་ཚ་ན་བྱས་སྔོན་འགོག་གི་ནུས་པ་འདི་བདུན་ཕྲག་གཉིས་རིང་ག་བསྡད། བདུན་ཕྲག་གསུམ་རིང་ག་བསྡད། ཟླ་བ་གཅིག་རིང་ག་བསྡད་ཡོད་ན་དེའི་རྗེས་ལ་སྔོན་འགོག་གི་ནུས་པ་བརླག་འགྲོ་གི་ཡོད་ན། ད་ལྟ་སྔོན་འགོག་ཁབ་འདི་འགོ་ནས་བརྒྱབ་པ་ཡིན་ན་སྔོན་འགོག་གི་ནུས་པ་གསར་བ་ཅིག་ཡང་མིན་ན་སྔོན་མ་ཡོད་པ་འདི་ག་ལ་ཐོལ་བས་ཅིག་བསླངས་ཡོང་གི་རེད་བ། བྱས་ཙང་དེའི་བསླངས་པའི་གི་དབང་དུ་བཏང་བྱས་ཁོ་སྐྱོན་ཡོད་རེད་ད་ངས་བསམ་གྱི་མི་འདུག་ད་ཡིན་པ་ཡིན་ནའི་ད་ལྟ་ཞིབ་འཇུག་དང་དེ་འདྲའི་ཐོག་ནས་དམིགས་བསལ་གྱི་ལམ་སྟོན་གང་ཡང་མེད་དུས་ཙམ་པ་གསལ་པོ་དེ་འདྲས་བྱས་ཅིག་བྱེད་དགོས་རེད་ཅེས་ཅིག་ལབ་ཐུབ་ཡ་ཁག་པོ་རེད། ཨོ་ཡ་ལགས་སོ། ད་འགོག་སྨན་དེ་ཅིག་བརྒྱབ་ཚར་ན་ད་ནད་དུག་དེ་ལས་ཅིག་རྦད་དེ་ཁོ་རང་ཐར་ཐུབ་ཡ་དེ་འདྲ་ཆགས་ཐུབ་ཀྱི་རེད་པས། ཡང་ན་ཅིག་ད་དུང་ཅིག་མ་འོངས་པ་ལ་དེའི་སྐོར་ལ་ཅིག་དོགས་ཟོན་བྱེད་དགོས་ས་འདྲ་ཡོད་ན། ད་ཁྱེད་རང་གི་དྲི་བ་དེ་གལ་ཆེན་པོ་རེད། དམིགས་བསལ་གྱི་ད་རྒྱུན་རིང་པོའི་རིང་ག་ལ་ན་ཚ་དེ་འགོག་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཅེས་བྱས་དྲི་བ་འདི་རེད་བ་ད། བྱས་ཙང་འདི་ཡིས་ད་ལྟའི་ཆ་ལ་ད་ལྟ་བར་དུ་ང་ཚོས་Pfizer་གི་ཞིབ་འཇུག་བྱས་པ་རེད། Moderna་རེད། ད་བཟོ་གྲྭ་ཕལ་ཆེ་བས་ཞིབ་འཇུག་བྱས་པ་དེ་དུས་ཡུན་ཐུང་ཐུང་རིང་ག་རེད། ཐུང་ཐུང་ཟེར་ནས་ད་ཟླ་བ་6་རིང་ག་རེད་བ། བྱས་ཙང་ཟླ་བ་6་ལྷག་ང་ཚོའི་གི་མི་དེ་ཚོ་ན་ཚ་འགོག་འདུག་འགོག་མི་འདུག་ལྟ་ལོང་ཁོ་རང་བྱུང་ཡོད་མ་རེད། བྱས་ཙང་ད་འདི་གི་ལོ་མང་པོ་རིང་ག་ལ་ན་ཚ་དེ་བཀག་ཐུབ་འདུག་མི་འདུག་དེ་ཚོ་ད་ལྟ་གཞི་ནས་ལྟ་རྒྱུ་རེད། ང་ཚོས་ཧ་གོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཧ་གོ་བ་འདི་ལ་ཟླ་བ་6་རིང་ག་ཏན་ཏན་ཅིག་ན་ཚ་འགོག་འདུག་པ། བྱས་ཙང་ཟླ་བ་6་རིང་ག་ན་ཚ་འདི་འགོག་ཐུབ་པ་ཡིན་ནའི་ཨ་ནི་འདི་ལས་ད་ག་ལ་གང་འཚམ་ཅིག་ཏོག་ཙམ་ཅིག་མང་བ་བསྡད་ཀྱི་ཡོད་ན། ཨ་ནི་ཏན་ཏན་ཁོ་འཛམ་བུ་གླིང་ནས་ནད་ཡམས་འདི་ཁོ་རང་མར་ཤུགས་ཆེན་པོ་ཅིག་མར་འཇགས་ཡ་གི་རེ་བ་ཤུགས་ཆེན་པོ་ཡོད་རེད་བ། བྱས་ཙང་ད་དུས་རྒྱུན་རིང་པོ་རིང་ག་ལ་འདི་གི་ད་ཁོ་ཟུར་ཕོག་ཡིན་པ་ཡིན་ནའི་རེད། ཁོའི་གི་ནུས་པ་ཡིན་པ་ཡིན་ནའི་རེད། དེ་ཚོ་ག་འདྲས་བྱུང་དང་མ་བྱུང་དེ་ད་ལྟ་ད་སྔོན་མ་མི་40,000་ཅིག་མཉམ་ཞུགས་བྱས་ཡོད་རེད་པ། ད་ཁོ་ཚོ་མུ་མཐུད་ནས་ད་ལྟའི་ད་བཟོ་གྲྭ་དང་ཞིབ་འཇུག་པ་ཚོས་ཁོ་ཚོ་ལ་ཡ་ན་ཚ་ནད་ཡམས་ན་ཚ་འགོ་ནས་ན་གི་འདུག་མི་འདུག་ཁོ་ཚོའི་གི་ཟུར་ཕོག་གནས་སྟངས་ཚོ་ག་འདྲས་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཁོ་ཚོ་སྔོན་འགོག་ཁབ་བརྒྱབ་བྱས་ཟླ་བ་6་རྗེས་ལ་ཁོ་ཚོའི་གནས་སྟངས་ག་རེ་ཆགས་སོང་། ལོ་གཅིག་རྗེས་ལ་གནས་སྟངས་ག་རེ་ཆགས་སོང་། ལོ་གཉིས་རྗེས་ལ་གནས་སྟངས་ག་རེ་ཆགས་སོང་། དེ་ཚོ་ཞིབ་འཇུག་བྱས་བྱས་ཨ་ནི་གཞི་ནས་ང་ཚོ་ཧ་གོ་ཡོང་གི་རེད་པ། ད་འདི་དུས་ཚོད་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་དུས་ཚོད་དེ་ང་ཚོ་བྱུང་ཡོད་མ་རེད། དེ་ལན་རྒྱབ་ཡ་ལ། ལགས་སོ། ད་ང་རང་ཚོ་བོད་ནང་གི་ད་གཞིས་ལུས་མི་མང་ཚོ་ལ་ད་རྒྱ་ནག་གི་འགོག་སྨན་དེ་བེད་སྤྱོད་གཏང་དགོས་ཀྱི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ན་ད་ལྟ་རྒྱ་ནག་གི་འགོག་སྨན་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་ན། ད་ད་ལྟ་རྒྱ་ནག་དང་བོད། ད་རྒྱ་ནག་ནང་ལོགས་ལ་གནས་སྟངས་དེ་གསལ་པོ་ཁྱོན་ནས་མི་འདུག་ད་དངོས་གནས་གཞུང་གི་ཁབ་ཅིག་སྣ་ཁ་མི་འདྲ་བ་མང་པོ་ཅིག་ད་དེ་འདྲའི་ཅིག་ཞིབ་འཇུག་ཅིག་བྱས་བསྡད་ཤག་ཨ་ནི་ཞིབ་འཇུག་དེ་བྱེད་སྟངས་བྱེད་ལུགས་དེ་ཚོ་གསལ་པོ་ཞེ་དྲག་མི་འདུག་བྱས་ཙང་ད་ཁ་སང་རྒྱ་ནག་གི་ད་ལྟ་Fosun Pharmaceuticals་ཟེར་མཁན་ཅིག་ཁོང་ཚོས་ཁབ་ས་ཡ་ཁ་ཤས་ཅིག་ད་ལྟ་BioNTech་ནས་Pfizer BioNTech vaccine་དེ་Germany་ནས་ཚུར་ཉོ་རྒྱུ་བྱས་འདུག་བ། བྱས་ཙང་འདི་བྱེད་དུས་ཙམ་པ་གལ་སྲིད་འདི་རག་པ་ཡིན་ན་ད་ནི་ཡག་པོ་རྩེ་གྲ་རེད་བསམ་གྱི་འདུག་ད་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་གལ་སྲིད་ད་ལྟ་ཨ་རི་ད་དེ་ཡུ་རོབ་བྱས་ང་ཚོ་ད་ཅིག་ཞིབ་འཇུག་ཡག་པོ་བྱས་མྱོང་པའི་ཁབ་དེ་འདྲ་ཡོད་རེད་བ། དེ་ཚོ་ཅིག་ཕ་གིར་ལ་ཡ་བཟོ་གྲྭ་དེ་འདྲ་གི་ཨོར་ཡོད་རེད། ད་ལྟ་ཉོས་ཡོད་རེད། དེ་ཚོ་ཅིག་བྱུང་ཐུབ་པ་ཡིན་ན་རྩེ་གྲ་འདི་རེད་བསམ་གྱི་འདུག་ད་འདི་མ་བྱུང་པ་ཡིན་ནའི་ད་ཏོག་ཙམ་སོ་སོའི་ངོས་ནས་གཟབ་གཟབ་ཡག་པོ་བྱས། ད་ལྟ་ད་ཊ་རའི་ཡལ་དེ་འདྲ་མང་པོ་ཅིག་འགྲོ་བསྡད་ཤག་རྒྱ་ནག་ནང་ལོགས་ནས། ད་དེ་ཚོ་ཅིག་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མིན་དེ་ཚོ་ཁྱོན་ནས་གསལ་པོ་ཧ་གོ་གི་མི་འདུག་རྒྱ་ནག་ནས་ད་ལྟ་གནས་ཚུལ་ཐོན་པ་དེ་ཚོ་ཅིག་ཡིད་ཆེས་ལས་སླ་པོ་ཅིག་བྱེད་ཐུབ་ཀྱི་མི་འདུག་བྱས་ཙང་འདི་བྱེད་མ་ཐུབ་པའི་རྐྱེན་གྱིས་ད་ལྟ་འདི་སྔོན་འགོག་གི་ཁབ་དེ་ཚོ་ཟུར་ཕོག་ཡོད་མ་རེད་ཟེར་ཡ་ད་འདི་གི་རྐྱེན་པས་ཅིག་སའིཌ་ཨི་ཕེཀ་ཤུགས་ཆེན་པོ་དེ་འདྲས་ཅིག་ཡོད་རེད་བ། ད་དེ་འདྲས་ཡོང་གི་ཡོད་རེད་མ་རེད་ཟེར་ཡ་ཚོ་དཔེ་ཁག་པོ་རེད་ཤག་ད་ལྟའི་ཆ་ལ་ཡ། ཁོང་ཚོས་ད་ལྟ་གཅིག་དེ་ད་ལྟའི་ཆ་ལ་རྒྱ་ནག་ནང་ལོགས་ནས་སྨན་བཟོ་དེ་གཅིག་གཉིས་ཅིག་ཁོང་ཚོས་ཀྱི་བཟོ་སྟངས་བཟོ་ལུགས་དེ་སྔོན་མའི་གི་འདི་སྒང་ལ་བེད་སྤྱོད་གཏོང་གི་འདུག་དཔེ་བཞག་པ་ཡིན་ན་ནད་འབུ་ཁོ་རང་མར་ནད་པ་བཟོས་བྱས། འདི་ཁབ་ནང་ལ་གཟུགས་པོ་ནང་བརྒྱབ་པས་འདི་ཡང་སྔོན་འགོག་ཁབ་བཟོ་སྟངས་ཀྱི་ལམ་ལུགས་གཅིག་རེད། Inactivated ལབ་ཀྱི་རེད། བྱས་ཙང་འདི་ནད་འབུ་འདི་ཉེན་ཁ་གཅིག་ག་རེ་ཡོད་རེད་ལབ་དུས་ཁོ་ནད་འབུ་འདི་ནད་པ་བཟོས་རྒྱུ་འདི་ཡང་ཚུར་ལངས་མ་སྲིད་པ་མ་རེད། ཁབ་བརྒྱབ་དུས་ཙམ་པ་གཟུགས་པོའི་ནང་ལངས་བྱས་ན་ཚ་དངོས་གནས་བཟོས་མ་སྲིད་པ་མ་རེད། སྔོན་འགོག་གི་ནུས་པ་བླང་སྟངས་ཀྱི་ལམ་ལུགས་གཅིག་རེད། བྱས་ཙང་འདིའི་གི་ད་ལྟའི་ཆ་ལ་ང་ཚོ་Pfizer-BioNTech དང་Moderna དང་ཁོང་ཚོའི་གི་བཟོ་སྟངས་འདི་ག་རེ་ལབ་དུས་ཁོང་ཚོས་ནད་འབུ་འདི་གཟུགས་པོའི་ནང་ཁབ་ནང་ལོགས་ལ་བརྒྱབ་ཀྱི་ཡོད་མ་རེད། ཁོང་ཚོས་ཁབ་ནང་ལོགས་ལ་ག་རེ་བརྒྱབ་ཀྱི་ཡོད་རེད་ལབ་དུས་ནད་འབུ་འདི་གི་ཇིན་གྱི་ཆ་ཤས་ཅིག་བརྒྱབ་ཀྱི་ཡོད་རེད། འདིའི་ཇིན་གྱི་ཆ་ཤས་འདི་ཁབ་ནང་ང་ཚོའི་གཟུགས་པོའི་ནང་བརྒྱབ་ཡོང་དུས་ཙམ་པ་ང་རང་ཚོ་སོ་སོའི་གཟུགས་པོའི་གི་སེལ་གྱི་ཨ་ནི་ད་ལྟ་ཁོ་འདི་བཟོས་ཀྱི་ཡོད་རེད་བ། ད་སྔོན་འགོག་གི་ནུས་པ་བླང་ཡག་གི་ཆ་རྐྱེན་དང་མཐུན་རྐྱེན་དང་མ་སོང་ན་བསྐྲུན་གྱི་ཡོད་རེད། ཨ་ནི་མ་འོངས་པ་ལ་ནད་འབུ་དངོས་གནས་ཅིག་སླེབས་པ་ཡིན་ན་ཨ་ནི་གཟུགས་པོའི་གི་འཛིང་ཆོག་ཆོག་བྱས་ཅིག་བསྡད་ཡོད་རེད་བ། ད་ལྟའི་ཆ་ལ་ད་ལྟ་རྒྱ་ནག་སྨན་ཁབ་དེ་འདྲའི་ཁ་ཤས་ཅིག་གིས་ཁོང་ཚོའི་གི་ད་ལྟ་སྨན་བཟོ་སྟངས་བཟོ་ལུགས་དེ་ཏོག་ཙམ་ཁ་ཤས་གཅིག་གཉིས་ཅིག་ཡང་ཁོ་ཅིག་ཏོག་ཙམ་ལོགས་ཀ་རེད་ཤག་ད་ཡིན་ནའི་འདི་ཚོ་མ་རེད་ཟེར་འདྲ་བྱས་ཅིག་ལབ་ཐུབ་ཡ་གང་ཡང་ཡོད་མ་རེད། བྱས་ཙང་ད་འདི་ཚོ་གཞི་ནས་ད་ལྟ་རྒྱུ་ཚོ་ལྷག་བསྡད་ཡོད་རེད་བ། ལགས་སོ། ད་ཨ་རི་ལས་གཞན་པ་གི་ད་ཡང་ཅིག་འཛམ་གླིང་གི་ད་རྒྱལ་ཁབ་གཞན་པ་དེ་ཚོའི་ནང་ལ་ད་ལྟ་འགོག་སྨན་སྐོར་གྱི་གནས་སྟངས་དེ་ག་འདྲ་འདྲ་ཆགས་ཡོད་ན། ད་ཏོག་ཙམ་ད་ག་རེ་ཟེར་དགོས་རེད་བ། ད་སེམས་པ་སྐྱོ་བོ་འདྲ་བོ་ཅིག་རེད་བ། ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་ནད་ཡམས་དང་དེ་འདྲ་ཅིག་དཀའ་ངལ་ཕལ་ཆེ་བ་ཅིག་བྱུང་བསྡད་དུས་ཙམ་པ། ད་དཔེ་བཞག་ན་ད་ལན་འདི་ད་དམིགས་བསལ་འདྲ་བོ་ཅིག་རེད། ཨ་རི་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། ཡར་ཐོན་ཅན་གྱི་ལུང་པ་མང་པོ་ཅིག་ལ་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། འདི་མ་ཡིན་པ་ནམ་རྒྱུན་ཕལ་ཆེ་བ་ན་ཚ་མང་ཆེ་བ་ཅིག་ལུང་པ་སྐྱོ་བ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔལ་འབྱོར་མེད་མཁན། ཁོ་ནུས་པ་མེད་མཁན་དེ་ཚོ་ལ་ཡང་དཀའ་ངལ་ཤུགས་ཆེ་འཕྲད་ཀྱི་ཡོད་རེད། དེ་ཡིན་ནའི་ཁོ་ཚོ་ལ་ཡང་སྨན་དེ་ག་དུས་ཡིན་ནའི་ཅིག་རྐུབ་སྟེགས་བཟོ་འདྲ་ཅིག་རག་བསྡད་མཁན། ཁབ་དང་མ་སོང་ན་དེ་མཐའ་མ་དེ་ལ་ཡང་རག་བསྡད་མཁན་བཟོ་འདྲ་ཅིག་བྱས་ཙང་དེའི་གི་ད་ལྟའི་ཆ་ལ་ད་ཁབ་ཕོན་ཆེ་བ་ཅིག་འགོག་ཁབ་ཕོན་ཆེ་བ་ཅིག་ཡར་ཐོན་ཅན་གྱི་ལུང་པའི་གི་སོ་སོའི་གི་མི་སེར་ཆེད་དུ་ད་ཉོས་ནས་བཞག་བཞག་ཡོད་རེད། ད་དངོས་གནས་ཚོང་འབྲེལ་དང་མ་སོང་ན་བྱས་བྱས། བྱས་ཙང་དེའི་གི་ལུང་པ་ཏོག་ཙམ་ཅིག་ཞན་པ་རེད། དཔལ་འབྱོར་གནས་སྟངས་སྐྱོ་བ་རེད། དེ་ཚོ་ལ་རག་ཡ་དེ་ཆེ་ཡ་ཡོང་གི་འདུག་བ། ཡིན་པ་ཡིན་ནའི་ད་ལུང་པ་མང་པོ་ཅིག་གིས་སོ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 ས་བྱས་ཡོད། ད་ཨ་ཧྥེ་རི་ཀ་ལུང་པ་མང་པོ་ཅིག་ལ་ད་གནས་སྟངས་ཚོ་སྐྱོ་བོ་རེད། ད་ཡུ་རོབ་ད་དབྱིན་ཇི་ལུང་པ་ད་UK་ད་འཛམ་བུ་གླིང་ནང་ལོགས་ནས་ཁབ་རྒྱག་མཁན་དང་པོ་བཟོ་འདྲ་ཅིག་UK་ཆགས་སོང་བ། ད་ནི་ད་ཨ་རི་ལ་འགོ་བཙུགས་ཚར་བ་རེད། ད་ཇ་པན་གྱིས་ཁབ་མང་པོ་ཞེ་པོ་ཅིག་ཉོས་ཡོད་རེད། ད་ཁ་ཤས་ཁ་ཤས་ཅིག་གིས་ལུང་པ་ཁ་ཤས་ཅིག་གིས་ཏོག་ཙམ་ཅིག་སོ་སོ་ལས་དགོས་མཁོ་ལས་ལྷག་ཁབ་དེ་འདྲས་ཅིག་གསོག་བཞག་ད་དངོས་གནས་མངགས་བཞག་དཔེ་བཞག་ན་ད་ལྟ་ཁེ་ན་ཌ་རེད། ཇ་པན་རེད། དེ་འདྲའི་ལུང་པ་ཁ་ཤས་ཅིག་ཡང་ཁོང་ཚོ་ལ་ཡང་འཛམ་བུ་གླིང་གི་ནད་ཡམས་ཀྱི་འབོར་དེ་ཆེན་པོ་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནའི་ཁོང་ཚོའི་གི་ཁབ་དེ་ནད་ཡམས་ཀྱི་འབོར་ལ་བརྩིས་ན་ཁབ་རྦད་དེ་ལས་ལྡབ་ལོག་མང་བ་ཞིག་ཁོང་ཚོས་མངགས་བཞག་བྱས་ཙང་ད་འདི་ཚོ་ཅིག་ལུང་པ་སོ་སོའི་གི་དཔལ་འབྱོར་གནས་སྟངས་དང་དེ་འདྲ་ལ་བལྟས་ཅིག་ཅིག་བྱས་ཡོང་གི་འདུག་བ། བྱས་ཙང་ད་འདིའི་གི་ཁོ་ཏོག་ཙམ་ཅིག་ཁོ་ད་ང་ཚོའི་འཛམ་བུ་གླིང་འདི་ཁོ་ད་ཁོ་བསྐྲུན་ནས་མ་ཐག་པ་ད་པར་ཕེཀ་ད་དེ་འདྲ་གང་ཡང་མ་རེད། ད་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་འཕྲོད་བསྟེན་སྒང་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ཇ་སི་ཊིས་ལབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་འདིའི་ཐོག་ནས་ད་ལྟའི་ཆ་ལ་ཡ་ཏོག་ཙམ་ཅིག་ལུང་པ་གཞན་པ་བྱས་དཔལ་འབྱོར་གནས་སྟངས་སྐྱོ་བ་ཚོར་ཏོག་ཙམ་ཅིག་གྱོང་རག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་རྣམ་པ་ཤུགས་ཆེན་པོ་འདུག་ད་ཡིན་པ་ཡིན་ནའི་རྒྱ་གར་བཟོ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་བོད་པ་མང་པོ་ཅིག་རྒྱ་གར་ལ་ཡོད་རེད། ད་རྒྱ་གར་ལ་ད་ལྟ་གནས་ད་ལྟ་Serum Institute་ཟེར་ཡ་ཅིག་ཡོད་རེད། ད་ཕ་གིའི་ཝེག་སིན་བཟོ་མཁན་ཡིན་ནའི་རེད། ཁོང་ཚོ་ཝེག་སིན་བཟོ་མཁན་གྱི་ཚོགས་པ་དེ་འདྲ་རེད། ཁོང་ཚོ་ད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོས་ད་ལྟ་UK་གི་ད་ལྟ་UK་ཟེར་ད་ལྟ་Swedish British Company་ད་དེ་གི་AstraZeneca་ཟེར་བ། Oxford་དང་AstraZeneca་ཁོང་ཚོའི་གི་ཁབ་མང་པོ་ཅིག་དངོས་གནས་ད་ཁོང་ཚོས་མངགས་ཉོ་བྱས་ཤག་ད་དངོས་གནས། ཨ་ནི་དེའི་བྱས་བྱས་ཨ་ནི་ཁ་སང་ཁོང་ཚོ་Gates Foundation དང་ཁོང་ཚོ་མཉམ་དུ་འབྲེལ་བ་བྱུང་། ཨ་ནི་རྒྱ་གར་གཞུང་གིས་རྒྱ་གར་ལ་ག་ལ་གང་འཚམ་ཅིག་ད་རག་ཡ་གི་ཁ་སང་ཕལ་ཆེར་ངས་འདུག་བལྟས་དུས་ས་ཡ་300ཅིག་ད་ཁོང་ཚོས་ཅིག་མངགས་ཚར་བའི་སྐད་ཆ་དེ་འདྲའི་འདྲ་བོ་ཅིག་འདུག་ད་ཡིན་པ་ཡིན་ནའི་རྒྱ་གར་མི་འབོར་ཧང་སང་ཡ་ཆེན་པོ་ཡིན་དུས་ཙམ་པ་དེ་ལས་མང་བ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་དེའི་གི་ད་གཅིག་ལབ་ཡ་དེ་ཕ་གིའི་ང་རང་ཚོ་བོད་པའི་ནང་ལོགས་ལ་ཕ་གིའི་སྤྱི་ཚོགས་འཕྲོད་བསྟེན་ནང་ལོགས་ལ་ཡོད་པའི་གཞུང་གི་ལས་བྱེད་ཚོས་དེ་ལ་ཡང་དམིགས་བསལ་དོ་སྣང་བྱེད་ཅིང་དམིགས་བསལ་གྱི་ང་རང་ཚོ་བོད་པ་བོད་མི་ལོ་རྒན་པ་རེད། ཨ་ནི་དངོས་ནས་ན་ཚ་ཡོད་མཁན་དེ་འདྲས་གཅིན་སྙི་ན་ཚ་ཡིན་པ་ཡིན་ནའི་རེད། ཁྲག་ཤེད་ན་ཚ་ཡིན་པ་ཡིན་ནའི་རེད། ཨ་ནི་སྨན་ཁང་ལས་ཀ་བྱེད་མཁན་དེ་ཚོ་དེ་ཚོ་ལ་ཡང་གང་སྔ་སྔ་ཅིག་སྔོན་འགོག་ཁབ་དེ་རག་ཐུབ་པ་བྱེད་དེ་གལ་ཆེན་པོ་རེད། བྱས་ཙང་འདིའི་གི་ངས་ཁ་སང་ཞུས་ཡིན། ཏོག་ཙམ་ཅིག་སྟོད་གོས་གྲུང་པོ་བྱེད་དགོས་ཀྱི་ཡོད་རེད། མངའ་སྡེ་གཞུང་གི་མི་མཉམ་དུ་འབྲེལ་བ་ཡག་པོ་བྱེད་དགོས་ཀྱི་ཡོད་རེད། འདི་རྒྱ་གར་ནང་ལ་སླེབས་པ་ཡིན་ན་མངའ་སྡེ་གཞུང་གི་བརྒྱུད་ནས་སླེབས་ཀྱི་རེད་བ། བྱས་ཙང་འདི་དངོས་ནས་གྲ་སྒྲིག་བྱས་བྱས་ཅིག་འཆར་གཞི་ཡག་པོ་ཅིག་བཏིང་། ང་ཚོ་ཝེག་སིན་འདི་འདུག་སེ་ཅིག་རག་གི་ཟེར་ཅིག་ཁོ་གྲ་སྒྲིག་ཡག་པོ་བྱས་དེ་ངས་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་འཁེལ་སོང་། སྨན་པ་དཀོན་མཆོག་རྡོ་རྗེ་ལགས་ནས་ང་ཚོའི་ལས་རིམ་ནང་ཕེབས་ནས་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ཚེ་རིང་མོ། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།